སྐུ་གཟུགས་བཟང་པོ། ད་ནི་ཞུ་བྱ་ནང་ལ། ཐི་ནོང་ཅིག་གིས་རྡོ་རྗེ་གཅོད་པ་ག་ཕོན་འཕྲོ་མཐུད་ནས་ཞུ་བྱ། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ནུབ་ཕྱོགས་བདེ་བ་ཅན་གྱི་ཞིང་ཁམས་པ་བཀོད་པའི་ག་ཆེད་དུ་ག་ཅིག་གིས་ཐི་ནོང་རྡོ་རྗེ་གཅོད་པ་ག་ཕོན་ཐེབས་པ་ཉན་བྱ། ད་ནི་བསམ་པ་སེམས་ཀྱིས་ཡང་དག་པ་དུ་གཞན་དག་ནི། ཉེ་སྙན་གསན་གནང་ཤོག་ད་ནི་ཞུ་ལེ། ཉེ་སྙན་གསན་པའི་ག་ནམ་དེ་རྒྱལ་པོ་སྒོ་གི་ཇུ་ཐག་ཐག་རང་ལེགས་པ་རང་ཨ་ནི་ལ་སྙན་གསན་ཅོ་ནང་ལ། ཤ་རང་དེ་ཉན་དགོ་ནི། བར་ག་དེ་ཉན་དགོ་ནི། ཇུ་དེ་ཉན་དགོ་ནི། སྒོ་ཇུ་ཧང་ར་མ་བ་ཨ་ནི་ཉན་པའི་ག་མང་གི་གི་དད་པ་མི་གི་སྤྲོ་བ་དག་སྣང་སྐྱེ་ནི། ལེགས་པ་ན་ཨ་ནི་སྙན་གསན་གནང་ཤོག་ད་ནི་ཞུ་བྱ། རྡོ་རྗེ་གཅོད་པ་ག་ཕོན་ཁྱད་པ་ནི་འགོ་བཙུགས་ཏེ་གི་ག་ད་ཅི་ལེའུ་གསུམ་པ་བར་དུ་ཡོངས་སུ་རྫོགས་པ་ཞུ་ཆུ་མ། ད་ནི་ཐི་ནོང་ལེའུ་བཞི་པ་དངོས་གཞི་བར་དུ་ག་ཅི་ཞུ། གོ་མ་རྒྱལ་ཁབ་ཐུར་ག་ནང་ག་ནི་གདུང་ཟེ་མོ་ཐུར་ལྕགས་ཀྱི་བ་ལ་ནི་འུ་ནུ་ག་གདུང་ག་ནང་ག་ནི་ཁྱིམ་དང་འབྱོར་པ་ཅན་ཐུར། དམ་པའི་ཆོས་ག་སྤྲོ་བ་དང་དག་སྣང་མོས་གུས་ཆུང་བ་ཐུར། ལྷག་པར་དུ་རྡོ་རྗེ་གཅོད་པ་ག་དཔེ་ཆ་ག་ཡིད་ཆེས་དང་ཉེ་རང་ཉིད་ལ་དད་པ་མོས་གུས་སྤྲོ་བ་དག་སྣང་ཆགས་ཀྱི་བ་ལ་ལ། དུས་ལྟ་བུ་ན་བུ་འུ་ནུ་ཁྱིམ་བདག་སོང་བ་ཁྱད་པར། རྡོ་རྗེ་གཅོད་པ་ཁྱད་པར་ལྷག་ནི་ཁྱོད་ཅག་གི་བ་ལ། ཡང་རོགས་དེ་གནམ་མེད་ས་མེད་ག་ཤེས་རབ་དང་རིག་པ་ཕྱི་ལོ་ཆོ་བ་ག་སྟབས་ཀྱིས་ཨ་ནི་ཨ་ཏིང་ག་འཇིག་རྟེན་ག་ལས་ག་ནང་ག་གནམ་མེད་ས་མེད་ཁྱད་དྲག་ཅག་དག་པ་གི་བ་ལ། ཉ་ད་ཡིག་པའི་སེལ་བ། ཐིང་ད་ཉན་པའི་སེལ་བ། ནི་དུ་ག་ནང་ག་ནི་སོང་བ་ཀ་བོ་རོགས་ཀྱི་ནི་སྟབས་མ་ཉམས་པ་ཆུ་ཉིད་ལ་སྟབས་ཁྱད་པར་རོགས་ཀྱི་བདེ་སྡུག་འགྲིག་ནི། དག་པ་གམ་ནི་རོགས་ཀྱི་འུ་ནུ་སྟབས་བདེ་སྡུག་འགྲིག་པ་ག་ནི་བླ་བདེ་པོ་རོགས་ཀྱི་ལྡོག་ཆ་དག་པོ་ཡོད་ལ་ལ། ནི་འུ་ནུ་ཁྱིམ་བདག་སོང་བ་ཁྱད་པར་གཞན་དང་མ་འདྲ་བ་ག་ནི་རིག་པ་ཆོ་བ་ག་སྟབས་ནི་ཨ་ཏིང་ག་ཡིག་རྩིས་མང་པོ་བསླབ་ནི་ནི་རོགས་ཀྱི་འུ་ནུ་ཡི་གུ་དང་རྩིས་མང་པོ་བསླབ་མཁན་ཁྱད་པར་རོགས་ཀྱི་གཡོག་སྐྱེ་ནི། ཉ་ད་ནི་རོགས་ཀྱི་ལས་ཨ་རེ་ཨ་སི་ཐམས་ཅད་ག་ནི་ལ་ཡོན་ཁྱད་པར་ལྡོག་ནི། ནི་རོགས་ཀྱི་ཟན་ཆ་གི་བ་ལ་འཚོ་བ་ནི་སྐྱོང་བྱེད་ཀྱི་བ་ལ་མེད་ལ། ནི་ད་ལྟ་གི་ནི་བུ་རོགས་ནི་རྡོ་རྗེ་གཅོད་པ་ག་ནི་ཕོ་གནམ་མེད་ས་མེད་ཕོ་ཡོན་ག་ཡིད་ཆེས་ནི་དད་པ་མོས་གུས་སྐྱེ་ནི་རོགས་ཀྱི་རྡོ་རྗེ་གཅོད་པ་ངམ་ཐུབ་པ་ཚ་ཐུབ་ད་ཐུབ་མ་ཐ་ལེ་རང་གྲུབ་ཆ་དག་པོ་ཡི་བ་ལ་ལ། དག་པ་གམ་ནི་དུས་ནམ་ཐུར་ག་འདུས་བྱས་ག་འུ་ནུ་ཁྱིམ་བདག་སོང་བ་ཁྱད་པར་ལུས་སོགས་ག་ན་ཚ་དྲག་པོ་དུ་བཏབ་ནི་རོགས་ཤི་བ་གི་བ་ལ་ལ། ནི་རོགས་ཤི་དེ་གའི་རོགས་ག་རྣམ་ཤེས་ཁྱད་པར། ཡོད་ལ་ཤི་ནི་འཇིག་རྟེན་ག་ད་ནི་ཡོད་ལ་དམྱལ་བ་ག་གཤེགས་པ་གི་ཡོད་ལ་ལ་ཤི་ནི་འཇིག་རྟེན་ག་གྲོང་ཁྱེར་ག་གཤེགས་པ་གི་ཡོད་ལ་ནི་ལ། ནི་ཡོད་ལ་གཤེགས་པ་གམ་ལ་ནི་ཡོངས་ཀྱི་སྲིད་ཀྱི་རྒྱན། ནི་གནམ་མེད་ས་མེད་ག་ནི་འོང་། ཤི་ནི་ཆོས་ཀྱི་རྒྱལ་པོ་གི་ལ་དང་ནི་ཞིབ་ས་མ་ཆུ་ནི་ལ་ནི་ལུས་སྲོག་ཁྱད་པར་རི་བོ་རྒྱལ་པོ་རི་རབ་དང་མཉམ་པ། ནི་སྡིག་པ་ཨ་ངན་རྒྱས་པ་དམྱལ་བ་ག་སྐུ་སྟོད་ནི་དགེ་བ་ཨ་ངན་རྒྱས་པ་མཐོ་རིས་ཐར་པའི་ལམ་ག་བཀོད་ནི། ནི་འུ་ནུ་ཚར་བཅད་ནི་ཞུགས་པ་ལ་དག་པའི་དགེ་བ་ལ་ལ། ཤི་ནི་ཆོས་ཀྱི་རྒྱལ་པོ་ག་ནི་མཐའ་བསྐོར་ནི། ཤི་ནི་ལས་ཧིན་པ་རྗེས་སུ་རུང་བ་ཡོངས་ཀྱི་སྲིད་ཀྱི་ལ་དག་པའི་དགེ་བ་ལ་ལ། ནི་རོགས་ཡོད་ལ་ག་འོ་ནི་ནི་འོམ་ཤི་ནི་གྲོང་ཁྱེར་ག་གཤེགས་ནི་ལྕགས་ཡོད་ལ་མི་རོགས་ག་རྣམ་ཤེས། རོགས་ཀྱི་བཀོད་པ་གམ་ནི་རོགས་ག་གོ་མ་ག་ནི་དམ་པའི་ཆོས་ག་ཞུགས་པ་ག་ནི་འཕགས་པའི་དགེ་འདུན་དགེ་སློང་། དགེ་སློང་ཐུར་གདོང་དང་ཤི་ནི་ཆོས་ཀྱི་རྒྱལ་པོ་ཀུན་འདུས་ག་ད་ནི་ཆར་ལ་དང་ལ་གདོང་དང་འབྱོན་ལ་དང་ལ། ནི་རོགས་ག་ནི་དགེ་སློང་ག་མཐའ་བསྐོར་ནི་རོགས་ག་སྦྱིན་བདག་དང་། ནི་ལ་རོགས་ག་དད་པ་མོས་གུས་ཆུང་ངན་ག་ད་ཐོ་ཚང་སྤུན་ཆ་ཉེ་འཁོར་བ་གི་ས་མེད་ལ། མཐའ་བསྐོར་ནི་ཤི་ནི་ཆོས་ཀྱི་རྒྱལ་པོ་ཀུན་འདུས་ག་གཤེགས་ནི་ཕྱག་འཚལ་ནི། ག་ད་ནི་ཅི་ཐལ་མོ་སྦྱར་ནི་ཆོ་ན་དག་པའི་ཡོད་ལ་ལ། ནི་འདི་ཚེ་འུ་ནུ་ག་སྐབས་སུ་ག་ཤི་ནི་ཆོས་ཀྱི་རྒྱལ་པོ་གི་འུ་ནུ་དགེ་སློང་ག་བཀའ་ཧང་ཏི་གནང་ལ་ཡང་ད་ལྟ་གི་ནི་ལ། ཡ་དགེ་སློང་ད་ནི་ནན་ཁྱད་པར་ནི་ཆོས་སྐོར་ག་ནུབ་ཏེ་གི་དགེ་བ་ག་ཚོགས་ཧང་དོ་ཐུབ་ནན་གྱི་གྲུབ་པ་ཡ་ད་ནི་ནན་གྱི་དྲང་པོ་ལ་ནི་བཤད་ཆོ་ན་ད་ནི་ཤི་ནི་ཆོས་ཀྱི་རྒྱལ་པོ་གི་བཀའ་གནང་ལ་དག་པའི་དགེ་བ་ལ་དགེ་སློང་ག་ད་ནི། ནི་འོ་ནི་ཤི་ནི་ཆོས་ཀྱི་རྒྱལ་པོ་གི་གསུང་མ་གམ་ནི་འོ་ནི་དགེ་སློང་ཁྱད་པར་གི་ནི་རོགས་ག་པུས་མོ་གཉིས་ཀྱི་གདོང་ས་ག་བཙུགས་ནི་ག་དང་ནི་ཅན་ཐལ་མོ་སྦྱར་ནི། ཤི་ནི་ཆོས་ཀྱི་རྒྱལ་པོ་ག་ཧང་ཏི་ཞུ་ནས་ད་ནི་ལ། ད་རྡོ་རྗེ་གཅོད་པ་འདོན་པ་ལགས་སོ། ད་ནི་ཞུ་ན་དག་པའི་དགེ་བ་ལ་ལ། འཇང་ཁྱད་པར་ནི་རྡོ་རྗེ་གཅོད་པ་ཁྱད་པར་ནི་ལྷག་པ་ལ་ཅི་ད་ནི་མི་ཚེ་ཐུར་ནི་གྲུབ་ཆོ་བ་ད་ནི་ཞུ་བྱ་དགེ་བ་ལ་ལ། འོ་ནི་དགེ་སློང་གིས་ཤི་ནི་ཆོས་ཀྱི་རྒྱལ་པོ་ག་འོ་ནི་ཞུ་བ་ཙམ་ཐུར་གྱི་རང་ཞེས་སྨྲས་མ་ཐག་ཏུ་ད་ནི་རྒྱུ་ལ་མི་ནི་ཡེག་པ་ཐུར་གྱི་རང་ནི་ཤི་ནི་ཆོས་ཀྱི་རྒྱལ་པོ་དུར་ཁྲོད་ཀྱི་རང་ནི་རོགས་དེ་ང་བཞུགས་ཁྲི་གི་ཀ་ད་བཞེངས་ནི། ནི་ཤི་ནི་ཆོས་ཀྱི་རྒྱལ་པོ་ན་ལ་བཞུགས་ཁྲི་གི་ཀ་ད་བཞེངས་ནི། ཕྱག་ནི་ཚེ་ཐལ་མོ་སྦྱར་ནི། ནི་འོ་ནི་དགེ་སློང་ག་ད་ནི་ཕྱག་འཚལ་ལ་དག་པའི་དགེ་བ་ལ་ལ། དགེ་སློང་ག་ད་ཕྱག་འཚལ་ད་ནི་ཤི་ནི་ཆོས་ཀྱི་རྒྱལ་པོ་གི་ཧང་གསུང་ལ་ཡང་ད་ནི་ཁྱེད་ནི་དཔལ་ཆེ་བ་ལྷ་ཡི་བུ་ལགས་སོ་ད་ནི། ནན་ཁྱད་པར་དཔལ་ཆེ་བ་ལྷ་ག་ནི་ཟ་གི་ལ་ན་ད་ནི། ནན་ཐག་དམྱལ་བ་ག་བྱོན་ན་འོ་བརྒྱལ་བ་ད་ནི་དེ་རེ་བྱོན་པ་འོ་རེ་བྱོན་ད་ནི་དགེ་བ་ལ་ལ། འོ་ནི་གསུངས་མ་ཐག་ཏུ། ནི་ལ་ནམ་མཁའ་ཨེ་ཏི་ང་ངམ་སྟོང་པ་ནང་ག་ཡི། འོད་ཟེར་ཁ་དོག་སྣ་ཚོགས་དང་ལྡན་པ་ཐུར་འོད་ཟེར་ཐུར་ཤར་ནི་འོ་པ་དག་པའི་དགེ་བ་ལ། ཨ་ད་འོད་ཟེར་ག་ནང་ག་ཨེ་ཏི་ང་ས་མོ་སྤྲིན་སྤྲིན་དང་ནི་ལ་ས་མོ་དགེ་བ་ལ་མིན། ས་མོ་རྡོ་ཐུར་ནི་ས་མོ་རྡོ་ཐུར་མིན་ག་ས་མོ་རང་དགེ་བ་ལ་ལ། ནི་ས་མོ་ཐུར་འབྱུང་མ་དག་པའི་དགེ་བ་ལ། འོ་ནི་ས་མོ་ག་བར་ག་སྤྲིན་ག་ནང་ག་ཡི། རིན་པོ་ཆེ་སྣ་ཚོགས་ཀྱིས་གྲུབ་པ་ག་ནི་བཞུགས་ཁྲི་ཐུར་རང་བཞིན་གྱིས་བྱུང་མ་དག་པའི་ཡོད་ལ་ལ། འོ་ནུ་ག་ཐུགས་ང་འོ་ནུ་འཕགས་པའི་དགེ་འདུན་རྡོ་རྗེ་གཅོད་པ་སྒྲུབ་ཁང་ཁྱད་པར་བཞུགས་སུ་གསོལ་ནི། ནམ་མཁའ་ག་ད་ནི་ནུ་ཁྱོད་བདེ་བ་ཅན་གྱི་ཞིང་ཁམས་ག་མངོན་པར་རྫོགས་པར་སངས་རྒྱས་ནི། རོག་དང་རོག་ག་སྦྱིན་བདག་དང་རོག་ག་ཆོས་ག་འབྲེལ་བ་དང་། ཧང་ག་ཟེར་བ་ཧང་ག་འབྲེལ་བ་བྱུང་བ་ཐམས་ཅད་རང་འཕགས་པའི་དགེ་འདུན་དགེ་སློང་གི་རིགས་ནི། ཞིང་ཁམས་ག་ད་ནི་མངོན་པར་རྫོགས་པར་སངས་རྒྱས་པ་རོག་གི་ཐོག་མ་དག་པའི་དགེ་བ་ལ་ལ་འོ་ནུ་ཁྱིམ་བདག་འོམ་ལྡན། ཁྱིམ་བདག་ན་ཚ་དྲག་པོ་གི་སྟབས་ནི་ཤི་ནི་ཤི་ནི་གྲོང་ཁྱེར་ག་ཤི་ཁན་གི་ཞེས་བྱ་བ་དགེ་བ་ལ་མེད་ལ་ཞིང་ཁམས་ག་བདེ་བ་ག་ད། འོམ་ཐུར་ག་བར་གས་ནི། གཤིན་རྗེ་ཆོས་ཀྱི་རྒྱལ་པོ་དང་ནི་རཀ་ཤ་གླང་པོ་དང་གཤིན་རྗེ་ལས་མཁན་པ་གིས་ནི་རང་རང་ས་གྲོང་ཁྱེར་གཤིན་རྗེ་གྲོང་ཁྱེར་ག་ཤི་ཁན་སོང་ངོ་བ། རྒྱལ་བ་སྒྲུབ་ཁན་པ་ནི་མཐོ་རིས་ཐར་པའི་ལམ་སངས་རྒྱས་ཀ་གོ་འཕང་བཀོད་ནི་རང་རང་ས་སྡིག་པ་ཨང་ཁན་པ་ནི་ངན་སོང་གསུམ་ཀ་སྐུ་སྟོད་ནི་ནི་དབྱེ་བ་འཕགས་ནི་ཨ་ཅག་གི་བ་ལ་མེད་ལ་མིང་ར་ནི། འོམ་ཐུར་ག་བར་གས་རོག་ཀ་བོ་མིང་ར་ནི་ཉེ་རོག་བོ་ལས་ཀྱི་རླུང་གིས་དེད་ནི་གཤིན་རྗེ་ཆོས་ཀྱི་རྒྱལ་པོ་ཀུན་ནི་ག་གཤེགས་པ་གི་བ་ལ་ལ། ཡོང་གི་ནི་ཐབས་མ་ལ་མི་ཉིད་རོ་གུ་ལ། ནི་ཨ་ད་གཤེགས་པའི་སྐབས་སུ་ག་ནི་གཤིན་རྗེ་ཆོས་ཀྱི་རྒྱལ་པོ་གི་སྲུང་མ་གི་བ་ལ་ལ། ཡ་ཁྱིམ་བདག་ནན་ཁྱད་པ་ནི། འཛམ་བུ་གླིང་ག་ཆོ་ལེ་བའི་སྐབས་སུ་ག་ནང་གི་དགེ་བ་ག་ཚོགས་ཧང་ཐོག་ཏུ་གྲུབ་པ་ཆ་ཡ་ད་ནི། ནང་གི་དྲང་པོ་སོ་སོ་མ་ཕི་ལེ་དྲང་པོ་ཨ་ནི་ཤེས་ཆུ་ན་ད་ནི་སྲུང་མ་ག་མི་ནི་ཁྱིམ་བདག་ཁྱད་པ་ཡོང་ཁྱི་ནང་ས་ནི་ལུས་སུ་ད་ནི་འོ་ཐབས་ར་མ་བ་ནི་ལོ་ཁྱི་བོ་ནི། ཞུ་བ་གི་བ་ལ་ལ། ནི་མ་གཞི་ཅང་ནི་འཛམ་བུ་གླིང་ང་ཆོ་ལེ་བའི་སྐབས་སུ་ག་སོང་ངོ་བྲ་ཨི་བི་གི་རང་ཅག་ག་རིག་པ་དང་ལྕོགས་གྲུབ་ག་དོན་དག་ཨང་ཁན་ཨ་ལེ་མར་བ་ད་ནི། ནི་འཛམ་བུ་གླིང་ང་ཆོ་ལེ་བའི་སྐབས་སུ་ག་མི་ཆེ་ག་ཡིག་ཚད་མང་པོ་ཅིག་བསླབ་ནི། ནི་བླ་དེ་ཐེངས་ད་དོག་ནི་ནི་ཡང་ཏིང་ག་ཉ་ད་ཡིག་པའི་སེ་བ་ཐེངས་ད་ཉན་པའི་སེ་བ་ག་སྟབས་ཀེ་ཨ་ནི་ཅིག་སོང་ངོ་བ་ག་ནི་སྟབས་བདེ་དུ་འགྲིག་ནི། ནི་ད་ད་གི་ནི་བུ་རང་ནི་ཅིག་གི་ནི། ཡུན་དང་ནུ་བ་ནི་ཐེངས་ད་དོག་ནི་འོན་དོ་ནི་ཅིག་གི་ལས་ད་མང་པོ་བསགས་པ་གི་ནི་བུ་རང་ཡུན་ཀྱང་རྡོ་རྗེ་གཅོད་པ་དོན་པ་ཡིན་ནོ། གི་ནི་བུ་རང་ཅིག་གི་རྡོ་རྗེ་གཅོད་པ་ཅིག་གི་བུ་ནི། སྡེ་པ་མི་ཡུལ་སྐྱེས་ནི་རྡོ་རྗེ་གཅོད་པ་ལྷག་པ་ད་ནི་རྡོ་རྗེ་གཅོད་པ་གི་བ་གྲུབ་པ་ཡི་དམ་དུ་བསྟེན་ནི་ད་ནི་གཤིན་རྗེ་གི་རྒྱལ་པོ་ག་ད་ནི་ཞུ་བྱ་གི་བ་ལ་དག་པ་སྐབས་ནི་ཨུ་ནུ་ག་ནི་བར་དོ་ག་ནང་ག་ཡོད་ལ་ཧང་པའི་གཤིན་རྗེ་གྲོང་ཁྱེར་ནང་ག་བོ་ཅག་གི་བ་ལ་མེད་ལ། སོ་ངོ་བྲ་བ་ནི་ཨུ་ནུ་བ་གི་ཆ་ཚང་དེ་ཕི་ནས་དང་ནི་ལ། ཨ་ཁ་ནི་མ་པ་ནི་རྡོ་རྗེ་གཅོད་པ་དང་ནི་སྡེ་པ་མི་ཡུལ་སྐྱེས་ནི་ལྷག་པ་ལ་ལྷག་པ་དུ་ད་ལྟ་གི་ནི་བུ་ནང་གི་མི་ཆེ་ག་ཡིག་ཚད་མང་པོ་ནི་བསླབ་ནི་སྦྱང་བ་ཕུལ་ནི་ནི་སོ་ངོ་བ་གི་ནང་གི་ནི་བླ་འདོགས་ནི་ན་དེ་ཉ་ད་ཡིག་པའི་སེ་བ་ཨ་རེ་བསྟེན་ནི་ཡིག་གཉིས་པོ་རང་ནང་གི་འུ་ནུ་མཁས་པ་ནི་གཡོག་མཁས་པ་ནི་མང་ཡོད་ལོ་ཀོ་ར་སྐྱེས་ནི་ནང་གི་འུ་འདོ་བ་ནི་སྡིག་པ་མང་པོ་བསགས་པ་ལ་ནང་གི་དགེ་བ་སྒྲུབ་མཁན་མཁས་པ་དོན་མ་སྟོང་པ་བདེ་བ་ལ་དང་ནི། སོང་བ་གི་ཡིག་ཆ་གི་བ་ལ་ལ་ནོང་གཤིན་རྗེ་གྲོང་ཁྱེར་ལ་ཆེ་ག་ནི་སོང་བ་གི་ཡིག་པ་གམ་ནི་འུ་ནུ་སྐབས་སུ་གཤིན་རྗེ་ཆོས་ཀྱི་རྒྱལ་པོ་གི་ཧིན་གསུང་ཆེ་གི་བ་ལ་ཡ་ད་ནི་ནས་ཐ་བར་དུ་ཆབ་ནི་འོ་མ་དམྱལ་བ་ག་ཤི་ག་སོང་བ་ལེགས་པ་ནི་ཉན་ཆོག་ད་ནི། ནི་མ་གཞི་སོང་ངོ་འོ་མ་ནན་གྱི་ཐ་ཡི་ཁང་ཁྱད་པ་ནི་སྡུག་བསྔལ་ནན་འུ་ནུ་དོ་བ་སྡུག་བསྔལ་ག་ནི་དེ་ལས་ག་ནི་ལས་ནན་གྱི་བསགས་པ་ལ་ད་ནི། དམྱལ་བ་ད་ཁན་ག་ནང་ག་སྡུག་བསྔལ་ཁྱད་པ་རང་གི་ལྡོག་པའི་མར་བ་བཟོད་པའི་མར་བ་ག་སྡུག་བསྔལ་ན་མི་སེམས་ཀྱི་ཕྱི་ལོ་ཡོང་གི་སེང་གི་ཅ་ད་ནི་སྡུག་བསྔལ་ཧང་ཏོག་ཅ་མོ་མ་སི་ཉི་ལ་ནང་གི་ལོག་ནི་རྒྱབ་ལོག་ནི་གོ་ཆོད་ན་དམྱལ་བ་ག་ད་ནི་སྲུང་མ་དག་པའི་དགེ་བ་ལ་ལ། ནི་འུ་ནུ་སོང་ངོ་ཁྱད་པ་ནི་རྒྱབ་ལོག་ནི་དམྱལ་བ་ག་གོད་པ་གི་གོད་པའི་ག་སྐབས་སུ་ག་དམྱལ་བ་ཧང་ཏོག་ཡོང་གི་སེང་ལ་ཡ་དག་ད་གི་ཉི་ལ། དམྱལ་བ་ཟངས་མོ་ཆེ་ཟངས་གནམ་མེད་ས་མེད་རིའི་རྒྱལ་པོ་རི་རབ་མཉམ་པ་བཀའ་དང་། ཨ་ད་ག་ནང་ག་ཨེ་ཏི་ང་དཔེ་རེ་ཞུ་བ། ཨེ་པེ་འོམ་ལ་ཨ་ནུ་འོ་ན་མེ་ལ་དཔེ་རེ་ཞུ་ལ་ཀམ་ནི་རྩ་ལོ་ཧང་དོ་ཅི་ཡོང་སེ་ནི། འོ་ན་ཨེ་ཏི་ང་ཐོ་ལ་ཀ་ལ་ཐབ་ཀ་ཐུང་བ། ཀ་ལ་ག་ཐུང་བ་རི་ཐུར་སྐྱེ་ནི་ནི་རི་ལག་པ་ཀམ་ཧང་དོ་ལག་པོང་ཅ་ནི་ནི་བ་ལ་ལ། འོ་ན་བུ་སྐྱེ་ནི་དཔེ་རེ་མི་དཔེ་རེ་ཁྱད་པ་ཞུ་འདེ་བ་ལག་པ་ལ་ནང་མི་ལ། ཨ་ད་ག་ནང་ག་ནི་སོང་ངོ་། ལས་རྣམ་པ་སྣ་ཚོགས་བསགས་ཁན་ཐམས་ཅད་ཨ་ད་ག་ནང་ག་ནི་བཙུགས་ནི་ཟོང་ལ་དག་པའི་ནང་མི་ལ། ཨ་ད་ག་ནང་ག་ནི་ཁྲིམས་བཅད་ལྷན་པ་ལ་གཤིན་རྗེ་ལས་ལྷན་པ་ཡོང་གི་སི་ཀིན། རོག་ཏིང་ག་སྐུ་གཟུགས་ཐམས་ཅད་རང་ནི་ཨ་ཏིང་ག་སེམས་ཅན་ག་སེམས་ཅན་ག་རྣམ་པ་ཚེ་དབང་ལ་རུས་ནང་ག་ཞལ་ལ་ནི་ཚེ་དབང་ལ་ཁ་ག་དེ་ཚེ་དབང་ལ་ནི་འུག་པ་ག་དེ་ཚེ་དབང་དེ་ལ་ནི་ཨ་ཏིང་ག་འབྲུག་ག་དོ་བ་དེ་ཚེ་དབང་ལ་ནི་ཨ་མ་ཨ་ཏིང་ག་བ་ག་ནི་ཨུ་ནུ་དོ་བ། བ་ག་ཤ་རང་ཞབས་ས་ཞུ་ནི་ལ་དབུགས་ཡོད་ལ་མི་ལ། འོ་ནུ་དོ་བ་ནི་ཨ་ཏི་སེམས་ཀྱི་རྣམ་པ་སྣ་ཚོགས་ག་ནི་ཞལ་དང་ལ་དང་མི་ལ་ནི་ཕྱག་ག་མཚོན་ཆ་རྣམ་པ་ནི་འོ་ནུ་ནང་ག་ནི་ཨ་ཏི་ང་ལྟོ་གཅོད་པ་ག་ནི་གླེན་གྱི་ཧང་ཏོ་དཀྲོག་ཆ་འོ་ནུ་དོ་བ་དཀྲོག་ནི་ནི་ལ་དང་མི་ལ་སོང་ངོ་བ་ལ་མཚམས་ཅད་རང་འོ་མ་ར་རང་ང་ལས་ཀ་དབང་འདུག་ཡ་ནི་ཨ་ནང་ག་ད་ནི་ནི་ཟོང་ནི་ཉེ་ལ་ཞུན་དེ་ནི་ཁང་མ་སེ་ཀིང་འདི་ནི་མིང་ཐམས་ཅད་ར་ཧང་ར་མ་བ་ཞུ་ནི་སྡུག་བསྔལ་རྣམ་པ་སྣ་ཚོགས། ནི་ཨ་ཐ་ནང་ཀ་ནི་ཨ་ཏི་ང་ཀ་ནི་ངན་པ་ཤོར་བ་ག་ནི་མཐོང་ལ་ནག་པོ་གི་ལ་ལ། འོན་དོ་བ་དེ་དེ་ནི་འོ་མིང་གི་ངོ་མ་མཐོང་མ་ད་ཡོང་ཧ་མ་གི་ལེ་ལ། ནས་ཐ་བ་ཙམ་ཐུར་ཅན་བ་པོ་ཐམས་ཅད་སེང་བ་ག་གི་ལ་མི་ལ། ནི་འོ་ནུ་དོ་བ་ག་ནི་སྡུག་བསྔལ་རྣམ་པ་སྣ་ཚོགས་ནི་མྱོང་བ་ག་རོག་གི་མཐོང་ལ་དག་པོ་གི་ལ་ལ། ནི་འོན་དོ་མཐོང་མ་ག་ནི་རོག་ཁྱད་པ་ཡོང་ཁྱི་ནི་ལུས་སུ་ཐམས་ཅད་དར་ནི། ལྕགས་ཡོད་ལ་ལ་འོ་ནུ་སྐབས་སུ་ག་ནི་ཤིང་ཆོས་ཀྱི་རྒྱལ་པོ་གི་གསུང་ལ་དག་པོ་ཡོད་ལ་འོ་ནུ་སོང་བ་ད་ནི་ཁྱིམ་བདག་ག་ད་ནི་མ་གཞི་འོ་མ་ཨ་ད་སྡུག་བསྔལ་མྱོང་ནི་འོ་ནུ་དོ་བ་དམྱལ་བ་ནང་ག་མཆོང་བ་ཐམས་ཅད་ནང་འོ་མ་ནན་གྱི་ནི་ལས་ཨ་བ་པུས་ཀིན། ལས་ངན་པ་ནན་གྱི་བསགས་པ་པུས་ཀིན་ནི་རོགས་དད་པ་སྐྱེ་བོ་བསགས་པ་འཇོག་གི་ལ་ན་ནི་རང་བདེ་བ་མྱོང་བའི་ཆེད་དུ་བ་ར་ག་སྡུག་བསྔལ་བུད་ནི་ཁེབས་སང་ཆུ་ལུད་ཟ་ནི། དཔེར་ན་འདྲེ་དང་སང་ག་བོ་གཡོ་སྒྱུ་ཨ་ནི་དེ་ག་སྐད་ཅིག་དེ་ཟེར་བ་གམ་ནི་ནི། རོགས་དེ་མ་སེང་བ་ག་གོ་རུ་ཕི་ན་མི་ནི་ནི་ལ་ཡ། སྐད་ཅིག་འུ་ནུ་ཁེབས་པ་ནི་ཐུར་གི་ལ་ན་ད། སྐད་ཅིག་ཐུར་གི་ལ་ན་ད་པོ་གམ་ནི་ནི་ཐུར་མ་ཚང་པ་པོ་ཐུར་མ་ཚང་པ་འོ་དེ་བི་ན་མི། དཔེར་ན་ནི་ཚོང་དེ་དེ་ནི་མ་པ་ལེ་ལ་སོ་ད་ར་མི་ནི་ཉ་ཏི་ཡོ་ལ་ག་ཏི་རུ། རྒྱ་གར་ག་རྒྱ་ཐུར་བང་བི་ནི་ལ་ཐ་ག་ 50 60་ཕང་ལོག་ཏ་སུམ་ཏ་མ་ག་ཤི་ཏ་ལྔ་ཏ་བ་ནི་ཟ་ན་མི་ལ། འོ་ནུ་འདོ་བ་ནི་ཁེབས་སང་ཟ་ནི། ངན་སོང་བྲག་ག་ཁ་བཏང་ནི། འོ་ནུ་སྐུར་པ་བཏབ་ནི། ཨ་ན་མིན། རང་གི་ལས་ཁན་པ་ག་ཅིག་སྟོན་ང་ཕི་ནི་ངན་སོང་རང་གི་མ་ལས་ཁན་པ་ག་ལ་ནི་སྐུར་པ་བཏབ་ནི། རང་གི་ཉ་ཏ་ནི་ནོག་ས་ངན་པ་མི་བ་མ་ཚད་པ་ནོ་ངོ་མ་གི་ཨ་ནི་ནི་ཆ་སྐ་ལུ་ཡིན་ནི་འོ་འདོ་བ། ནི་རང་གི་ལས་ངན་རྣམ་པ་མང་པོ་བསགས་ཁན་སོང་བ་བག་ཤུན། སྡུག་བསྔལ་འོ་མ་ནང་གི་མཐོང་ང་འདོ་བ་སྡུག་བསྔལ་མྱོང་པོ་འཇུག་གི་ལ་དང་གི། ནི་ཆོས་ཀྱི་རྒྱལ་པོ་གི་ནི་གསུང་ཆོས་ཀྱི་འོ་ལ་ལ་འོ་ནུ་ཁྱིམ་བདག་སོང་བ་དང་ནི། ནི་ནན་གྱི་བུ་སྡིག་པ་འོ་ནུ་འདོ་བ་བསགས་པ་གི་ལ་དང་ནི། ནན་པོ་ཆེ་ནི་ཨ་ལ་དམྱལ་བ་ནང་ག་དེ་ལས་ཁེ་ནི་གི་ལ། ད་ལྟ་གི་ནི་བོ་ན་འཛམ་བུ་གླིང་ག་ཆོ་ལི་ག་སྐབས་སུ་ག་ནི་གི་རྡོ་རྗེ་གཅོད་པ་ཡི་གུ་སྦྲུལ་ནི། རྡོ་རྗེ་གཅོད་པ་ཡི་དམ་དུ་བསྟེན་ནི་ནང་གི་ལྷག་པ་ག་བསོད་ནམས་ཀྱི་ནན་ལོག་ནི་འོ་མ་ག་ད་ནི། འཇིག་རྟེན་མི་ཡུལ་ག་དེ་ནང་ད་ནི། འཇིག་རྟེན་མི་ཡུལ་ག་དེ་ནང་འོ་མ་དགོངས་པ་དམྱལ་བ་ནང་ག་མཆོང་སོང་བ། ནི་སྡུག་བསྔལ་རྣམ་པ་སྣ་ཚོགས་མྱོང་པ་ཆ་འོ་འདོ་མྱོང་པའི་ག་ལས་ཤོ་རང་གི་མ་བསགས་ཆོག་ད་ནི། རང་གི་མི་ཤེས་པ་ཡིག་ཚིག་པ་མང་པོ་སྦྱངས་ནས་སོང་བ་ག་གུ་སྐུར་ཕི་ནི། འདྲེ་དང་སང་ག་གཡོ་སྒྱུ་དང་ནི་ལ་སྐུར་པ་བཏབ་པའི་ལ་སོགས་པ་ལས་ངན་པ་མ་ཡིན་ན་དེ་འདུག་འོ་ནུ་མ་ཚད་པ་ནི་ནང་གི་ནི་དམྱལ་བ་ག་སྡུག་བསྔལ་འོ་འདོ་བ་དུ་ལ་ན་ད་ནི་འཛམ་བུ་གླིང་ང་སོང་བ་ག་ནང་གི་ཀ་ཅོ་ཡིག་ཅོ་ད་ནི་ད་ནི་ནང་གི་ལས་འོ་འདོ་བ་དུ་བསགས་སྟངས་ཀྱི་ནི་ལ་དམྱལ་བ་ནང་ག་འོ་ནུ་འདོ་བ་སྡུག་བསྔལ་ནི་མྱོང་པའི་ལ་ན་ད་ནི་རང་གི་ལ་མྱོང་པའི་ཁེ་ལ་ན་དག་པ་ནང་གི་སྐད་ཅོ་ན་ད་ནི་ཡིག་ཅོ་ན་ད་ནི། ཤིང་ཆོས་ཀྱི་རྒྱལ་པོ་གི་ནི་འོ་ནི་གསུང་མ་ལྟ་བུའི་གི་ལ་ཁྱིམ་བདག་འོ་ནི་གསུང་བ་ད་ནི། ནི་ཤིང་ཆོས་ཀྱི་རྒྱལ་པོ་གི་འོ་ནི་གསུང་ད་ནི་འོ་ནི་གསུང་ཁྱིམ་བདག་མཁས་པ་ནི་ལོག་ནི་སྐུ་མདོག་གི་འོ་ལ་མི་ཡུལ་ག་ནི་འོ་ནི་གསུང་མཁས་པ་བོ་ལོག་ནི་ལོག་དེ་ནི་མི་ཡུལ་ག་གཤེགས་པ་མི་ནི་ནམ་ཞིག་མཁས་པ་ལོག་ནི་ལོག་དེ་གོ་མ་སྔར་ག་གཟུགས་ག་གཤེགས་པ་མི་ཉ་ད་ག་དྲན་ལ་གཤེགས་པ། ཡང་ད་ག་ཡི་དྲན་པ་ཞིག་དེ་ག་ད་རོག་གི་ཧི་ནི་ཡོད་ལ་ཤི་ནི་ཆོས་ཀྱི་རྒྱལ་པོ་གི་གསུང་མ་བུས་ཁྱེད་རང་ལོག་བསྟན་བུ་རོག་བསྟན་བུ་ནི་འུ་ནུ་འདོ་བ་ཨ་དེང་ག་ནི་སོང་བ་ག་གོ་རུ་ཕི་ལེ་དང་སོ་ད་ཕི་ལེ་དང་ནི་དེ་དང་གསང་བ་གཡོ་སྒྱུ་གོ་གོ་ལ་སོགས་པ་ཐམས་ཅད་རང་ནི་ཉ་ད་སྤང་མོ་ཡི་མ་ཚད་ནི་རོག་བསྟན་གི་ཧང་བསྟན་འདྲ་འདྲ་རོག་བསྟན་སྐྱོར་པ་ཐུར་ནི་སོང་བ་ག་གོ་ཡོད་ལ་ཤི་ནི་ཆོས་ཀྱི་རྒྱལ་པོ་གི་འུ་ནུ་འདོ་བ་གསུང་ལ་ནང་དང་རང་གི་ལས་འུ་ནུ་འདོ་བ་འདོ་བ་བསགས་ཐང་གི་ནི་ལ་ནི་དམྱལ་བ་འུ་ནུ་འདོ་བ་ནང་ག་ནི་རང་ལ་སོང་ལ་ནང་རོག་བསྟན་གི་ཨ་ནི། ནི་འུ་འདོ་ལས་མེད་ན་ད་ནི་ལོག་གི་ཡོད་ལ་ཤི་ནི་ཆོས་ཀྱི་རྒྱལ་པོ་གི་གསུང་བ་བུས་ཁྱེད་རང་ཉ་ད་ནི་བསྐལ་པ་དག་པའི་གི་བ་ལ་ཉེས་པ་དག་པའི་གི་བ་ལ་རོག་བསྟན་བུ་དུས་ལྟ་བུ་ན་བུ་ནི་རྡོ་རྗེ་གཅོད་པ་མཁས་པ་ཡི་དམ་དུ་བསྟེན་ནི་རྩེ་གཅིག་ཏུ་རྡོ་རྗེ་གཅོད་པ་ཁ་ཏོན་ན་ནི་འདོན་མ་དག་པའི་གི་བ་ལ་ལ། ནི་འུ་ནུ་ཁྱིམ་བདག་མཁས་པ་ནི་ཤི་བ་ཐུར་33་ག་ལྷ་ག་གནས་སུ་རོག་སྐྱེ་བ་དག་པའི་གི་བ་ལ་ལ། དམྱལ་བ་མ་བདེ་བ་ལ་མི་ལ་རོག་སྐྱེ་བ་ལ་མ་ལ་རོག་33་ག་ལྷ་ཡུལ་ག་སྐྱེ་བ་དག་པའི་གི་བ་ལ་ལ། ནི་ཐི་ནང་རྡོ་རྗེ་གཅོད་པ་ཕན་ཡོན་ག་ནང་གི་ནི་ཨ་དེ་ནི་ཁྱིམ་བདག་ནི་གི་ད་མི་ཤི་ནི་དམྱལ་བ་ཚང་ཁུག་ག་ནང་གི་ཐར་པ་ག་ལེའུ་ཕྱི་པ་གི་ལ་ད་ནི་ནི་ཐི་ནང་དུ་རུ་ཆུན་ཆུ་མ་ནང་ད་ནི་ཨ་བ་གི་རྡོ་རྗེ་གཅོད་པ་རང་གི་གྲུབ་སྟངས་གི་ནི་ལ་ཕན་ཧབ་ཏུ་ལ་གི་བ་ལ་མ་ལ། འོ་ནི་ལོག་ནི་ཨ་དེ་ཤི་ནི་གི་ནི་བུ་རང་ལོག་ནི་ག་ད་ལོག་ཐབས་ལ་མེད་ལ། ནི་ཐི་ནང་ཐུ་ར་དེ་སྦྱིན་བདག་དང་ཆོས་སྒྲུབ་པ་གི་ཐུགས་ཀ་རྣམ་པའི་ཧང་ཁྱེད་ལ་ཧི་ལ་ཡ་དག་ཐུགས་ཀྱི་ནི་ལ་ནི། ཐུན་ནམ་ནས་བ་སོང་ཤི་ནི་ག་སྐབས་སུ་ག་བི་ནང་ནིག་ས་མ་རང་མ་ཐ་ལེ་ནི་གོ་གེམ་ལ་མེད། ཡོང་དུ་ཤུ་ཚེ་མ་ནང་ཤོ་ད་ནི་ཅ་ལོག་གི་བྱང་ཆུབ་སུ་དེ་ཁེ་བ་ཆ་གི་འོ་མ་ཐ་ནི་ད་རྡོ་རྗེ་བ་ཕུན་ཞུ་བ་དང་དེ་ཅ་ག་ཤུན་ཆ་ན་ལ་ཐུན་ནམ་ནི་བྱང་དུ་ཆོས་སུ་གི་དེ་གི་ཧ་གོ་ན་ད་ནི་ཨ་དེ་དཔེར་ན་སོང་འོ་མ་ཐི་ནུང་ཤི་ལེ་མེད་ལ་ཨི་ནམ་ནི་ལ་གོག་ཐ་ནི་ཐུ་ལུ་པར་དུ་ཅོ་ཐ་ནི་ནི་གེམ་ཐ་ན་ད་ཤུ་ལེ་ལ་ནི་རོག་ཤི་ལེ་ཁེ་བ་ནོང་བ་དོ་ཐུ་ལ་ནི་གི་བ་ལ་མེད་ལ། ནི་འོ་ནི་མང་གི་ནི་ལ་དུས་དང་པོ་དུས་ཕྱི་ཟེར་བ་དེ་བི་དང་ཁའི་དུས་དང་ཐུར་ས་གིན་ཚེ་མང་གི་ད་49་ས་གི་ཐ་ན་མིན་ད། རང་ང་ཕ་མ་སྤུན་ཆ་གཉེན་དུ་ལྟ་རྟོག་སང་ཨི་བི་ར་ཤི་ནང་གི་ཉིན་བུ་རང་ནི་བི་ནང་རང་གི་ཐ་ལེ་ཧབ་ཏུ་ར་མ་དང་གི་ཉིན་བུ་རང་ནི་བི་ནང་ཟུམ་ཕང་ཐུར་ད་ནི་ཐ་ནི་ལ་ལ་བི་ནང་ཟུམ་གུ་ནི་རང་ག་འབྱོར་པ་དང་ལྡན་པ་དུ་ཆུ་ནི་ད་ཐུན་ནམ་ནི་ནི་རང་ག་ཕུང་པོ་མ་ཞིག་པའི་ག་མ་འདི་ཡབ་ནི་21་ས་གིན་ཐ་ནི་བུ་རང་ནི་ལོ་ག་ནི་ཨེ་དེ་ཕྱི་རུ་དམ་པ་རུ་ཅག་ག་ནི། དཀྱིལ་འཁོར་ཞལ་ཕྱེ་ནི་བཀའ་དྲིན་ཆེ་འཕྲོ་དང་ནི་ཆོ་ག་ཨེ་དེ། རྣམ་པ་སྣ་ཚོགས་སྣང་མི་ལ་ནི་མ་འགྲོ་འོ་ནུ་བ་སྣང་ནི་རོགས་ཐ་ན་གི་ནི་བུ་རང་ཨ་ད་གི་ཚིག་ངན་ལ་ནི་ཐེ་རེ་བ་རེ་འོ་ནུ་རུས་པ་ཁྱད་པར་བུ་ནི་རང་གམ་ད་ཐུ་ལ་འདི་བསྟན་དུ་མ་ཆོ་ལ་མེད་ན་འོ་མ་བ་རི་ལས་ལ་འོ་ནི་ཨ་ལ་ཀ་ནི་ནི་ཇ་རོགས་ཀྱི་དྲན་གསོ་ཞུ་གི་ལ་ལ་ནི་ཨི་བི་རང་ཤི་ནང་གི་ནི་བུ་རང་དུས་ཁྲེ་རང་དེ་རང་གི་འགོག་མ་གནང་ཆོག་དང་ནི་ཨ་དེ་འོ་མ་འགོག་པའི་ག་སྐབས་སུ་ག་ རོག་ག་ཕུང་པོ་ཁེ་པ་མ་འོ་སྤྱོད་པའི་ག་ཡེ་བའི་སྐབས་སུ་ག་འོ་ཉ་ན་མི་ལ་དཔེར་ན་དུར་ཁྲོད་ག་སྟབས་མ་ཉམས་པ། ཡང་ཉེ་ལ་ནི་ཕུང་པོ་སུ་ངན་མ་ལ་དག་ནི། ཡང་ཉེ་ལ་ཐོག་ལ་ནི་དུར་ཁྲོད་ག་འོམ་ལ་གཡང་ཀ་ཁེ་བ་ན། ནམ་ཞིབ་མོང་ལ་གཡང་ཀ་ཁེ་ན། ཉེ་ལ་ཤིང་རོང་ལ་རྫ་ཟླ་བ་ཁེ་ན་ན་ཧ་དེ་མོ་མཉམ་པོ་མ་ལ་ན་དག་པ་དེ་ཨ་ནི་འོམ་ནམ་ནི་ན་གོག་ཐ་ལ་ཁེ་ལ་དག་ནི་ནི་འུན་དོ་གོག་ཐ་ན་མེད་དེ་འུན་དོ་མ་ངེ་ཁེ་ལ། ནི་རང་ག་ནི་འོམ་ཚེ་གོ་མ་སྨོན་ལམ་བཟང་པོ་བཏབ་པ་སྟོབས་ཀྱིས་ཨ་ནི་རང་ག་ཕ་མ་སྤུན་ཆ་ད་ཏོག་ཚ་གཉེན་གྲོགས་ནི་འཛོམས་མ་ག་ཕུང་པོ་ཁེ་པ་ཤུན་ནི་རོག་ག་རྣམ་ཤེས་ལུས་པོ་ནི་འོམ་རྣམ་ཤེས་ཤོར་འདས་བ་ག་ལུས་པོ་ཁེ་པ་ཤུ་རང་གི་ཧབ་ཏུ་འདྲ་འདྲ་ཐུབ་མང་པོ་རང་ནི་ད་ནི་ཐ་བའི་མ་ཐང་གི་གཉིས་པོ་རང་ཉིད་ནི་ལ། ཉུང་ཐག་པ་ཉུང་ཐག་པ་དེ་ལྟ་ཉིན་པི་ནང་བསམ་པ་ཐུབ་ད་ཧང་ཏེ་ནི་བུ་ཐ་ནང་ཤོ་ད་ཤུན་ཅ་ན་ལ་ཨེ་བ་དེར་བར་འུན་དོ་བ་འོ་མ་མཐོང་ངན་བ་ག་ད་ཤུ་ལེ་མ་ལ་མ་མཐོང་ངན་བ་དེ་གི་ཉི་ལ་དྲན་སུ་དོ་ཐུ་ར་ནི་བ་ཡེ་ནི་ཕུང་པོ་ཁེ་པ་ཐ་ལེ་ཁ་ཆི་ལུ་ཡོ་ལ་ན་དག་པ་རང་གི་ཧ་གོ་ལི་ཁེ་ལ་མེད་ན་ནི་འོམ་དུ་ད་རེ་བའི་ཉི་ལ་ནི་པི་ནང་བསམ་འཛོམས་གུ་འོམ་རང་འབྱོར་པ་མ་བ་ཉམ་ཆུང་དེ་གི་ཉི་ལ་ནི་ཧབ་ཏུ་ར་མ་ནི་པི་ནང་ནི་འོམ་འཛོམས་དང་བསམ་ད་རེ་བའི་མེད་ལ་འོམ་དུ་ཐབས་ཤེས་ཐུ་ར་ནི་ཐ་ནང་ཤོ་ན་ནི། ཡོང་དུ་ཐ་ཉེ་ལ་འོ་མ་ཇི་དུ་གོང་ག་དུར་བྱ་བ་ཕན་ཞུ་བ་པུ་སིང་གྱོ་ལ་མོ་ལ། ནམ་ཞིབ་མོང་ལ་གཡང་ཀ་ཁེ་ན། ཉེ་ལ་ཤིང་རོང་ལ་རྫ་ཟླ་བ་ཁེ་ན་ན་ཧ་དེ་མོ་མཉམ་པོ་མ་ལ་ན་དག་པ་དེ་ཨ་ནི་འོམ་ནམ་ནི་ན་གོག་ཐ་ལ་ཁེ་ལ་དག་ནི་ནི་འུན་དོ་གོག་ཐ་ན་མེད་དེ་འུན་དོ་མ་ངེ་ཁེ་ལ། ནི་རང་ག་ནི་འོམ་ཚེ་གོ་མ་སྨོན་ལམ་བཟང་པོ་བཏབ་པ་སྟོབས་ཀྱིས་ཨ་ནི་རང་ག་ཕ་མ་སྤུན་ཆ་ད་ཏོག་ཚ་གཉེན་གྲོགས་ནི་འཛོམས་མ་ག་ཕུང་པོ་ཁེ་པ་ཤུན་ནི་རོག་ག་རྣམ་ཤེས་ལུས་པོ་ནི་འོམ་རྣམ་ཤེས་ཤོར་འདས་བ་ག་ལུས་པོ་ཁེ་པ་ཤུ་རང་གི་ཧབ་ཏུ་འདྲ་འདྲ་ཐུབ་མང་པོ་རང་ནི་ད་ནི་ཐ་བའི་མ་ཐང་གི་གཉིས་པོ་རང་ཉིད་ནི་ལ། ཉུང་ཐག་པ་ཉུང་ཐག་པ་དེ་ལྟ་ཉིན་པི་ནང་བསམ་པ་ཐུབ་ད་ཧང་ཏེ་ནི་བུ་ཐ་ནང་ཤོ་ད་ཤུན་ཅ་ན་ལ་ཨེ་བ་དེར་བར་འུན་དོ་བ་འོ་མ་མཐོང་ངན་བ་ག་ད་ཤུ་ལེ་མ་ལ་མ་མཐོང་ངན་བ་དེ་གི་ཉི་ལ་དྲན་སུ་དོ་ཐུ་ར་ནི་བ་ཡེ་ནི་ཕུང་པོ་ཁེ་པ་ཐ་ལེ་ཁ་ཆི་ལུ་ཡོ་ལ་ན་དག་པ་རང་གི་ཧ་གོ་ལི་ཁེ་ལ་མེད་ན་ནི་འོམ་དུ་ད་རེ་བའི་ཉི་ལ་ནི་པི་ནང་བསམ་འཛོམས་གུ་འོམ་རང་འབྱོར་པ་མ་བ་ཉམ་ཆུང་དེ་གི་ཉི་ལ་ནི་ཧབ་ཏུ་ར་མ་ནི་པི་ནང་ནི་འོམ་འཛོམས་དང་བསམ་ད་རེ་བའི་མེད་ལ་འོམ་དུ་ཐབས་ཤེས་ཐུ་ར་ནི་ཐ་ནང་ཤོ་ན་ནི། ཡོང་དུ་ཐ་ཉེ་ལ་འོ་མ་ཇི་དུ་གོང་ག་དུར་བྱ་བ་ཕན་ཞུ་བ་པུ་སིང་གྱོ་ལ་མོ་ལ། ནི་ཆུང་མེ་ག་སྲིད་པའི་ལ་མེ་ལ་ཧང་མ་སྲིད་པའི་ལ། གོ་མ་འོན་དུ་ཆུང་མ་གི་ནི་ལ་མ་འོངས་པ་བུ་ནི་འདོ་བ་དེ་ནི་རོ་ག་ནི་ལས་བཟང་པོ་དང་ངན་པ་བཟང་པོ་ག་དབང་གིས་ནི་ལོག་ནི་དེ་བུ་ག་ད་ནི་འུ་ལི་ག་དེ་བུ་འོ་ཕེ་ལ་མེ་ལ། ཨ་ཤི་འོ་མ་ག་ནང་ག་བུ་ཐོ་ལ་དུར་ཁྲོད་ག་ནང་ཐང་ནི་གེགས་ཅི་དེ་ཕིན་ཆོ་ལེ་སྐབས་སུ་ག་ཅུ་གེགས་ཅི་ཅ་མེ་འོ་ནི་གེགས་ཅི་དེ་ཕིན་ཆོ་ལེ་སྐབས་སུ་ག་དེ་བུ་ནི་ག་ད་ནི་འོ་ནི་མ་ཤི་ལེ་ག་ད་ལོག་པ་དང་ནི། སྨན་ཁང་ངོས་ཀྱི་ཤི་བ་ནི་དག་པོ་ཁམས་ཡོད་ལ་གཤེགས་པོ་ཁམས་ནི་ལོག་ནི་དུར་ཁྲོད་གཤེགས་པོ་ལོག་ཡོང་ནི་འོ་ཕ་ན་དག་ནི། ནད་ཐ་བ་བི་ན་ཤི་བ་ཅི་བ་ནད་ཐ་བ་ལ་ཡང་དུ་ཅང་ཁུ་ན་འོ་ནི་དོ་བ་ལ་མེད་ལ། འོ་ནི་ལ་ཁམས་ནི་ཕུང་པོ་ཁེ་པ་དུར་ཁྲོད་ར་ཡེ་མ་ནང་ཤོ། ནི་རོ་འུ་ནི་འུ་ལི་བུ་གྱོ་ལ་ནི་འུ་ལི་ག་ད་དེ་འོ་མ་རྒྱ་ཆ་ནང་གི་ཐུར་མ་ཉིག་ཙིང་མ་ཆ་ལ་ནི་ད་ད་གི་ནི་བུ་རང་། ནི་རོ་ཀ་ཕུང་པོ་ག་རང་གི་བརྩེ་བ་སྐྱེ་ནི་ནི། ཞི་ཁྲོ་དམ་པ་རིགས་བརྒྱ་ག་དཀྱིལ་འཁོར་ག་ཞལ་ཕྱེ་ནི་ཆོ་ག་དེ་ཕི་ལི་བི་ནི་ཐ་ནི་ལ་ལ། འདི་པོ་ཕེ་ན་དུ་མ་ལ། འོ་ནི་དུ་ནས་བ་གི་ཐུགས་ཀ་ནི་ངེས་པར་དུ་ཐ་ནང་ཤོར་ཐི་ནམ་ནིང་། སྦྱང་དུ་ཆོ་ཚོ་དུ་གི་ད་གི་ནི་མང་པོ་མཐོང་ལ་ལ། ཚེ་དབང་དེ་ད་དེ་ནི་འབད་པས་ནི་ཆ་མོ་ཆུ་དུ་ཤི་བ་ང་བང་གཏོར་ནི་ལ་དུར་ཁྲོད་ཐོ་ལ་དུར་ཁྲོད་ག་བུ་ནི་དུར་ཁྲོད་གཤེགས་པ་དུ་ས་སྟོང་ལ་དག་པ་དུ་ལ་འགོག་ཐ་ན་ལ་ཚེ་དབང་དེ་ད་ཅི་འོ་ནི་བུ་མཐོང་མ་ལ། འོ་ནི་མང་གི་ཀ་ཡ་ནི་ནི་ད་སུ་ད་ནི་བྱམས་པ་དང་སྙིང་རྗེ་སྐྱེ་ནི་ནི་ད་སུ་ཚེ་ནང་ཤོ་ད་ནི། ནས་ཆེ་འགྲོ་ཅིག་རྣམ་ཐར་ཆོས་ལ་སྐབས་ནས་སྤྲོ་བ་སྐྱེ་ནི་ཉང་ཧན་པ་ཀ་ཐུག་པ་དྲན་སུ་ཞུན་ཆ་ན་ལ། ཡ་ལ་སོ་ནི་ཐི་ནོང་རྡོ་རྗེ་ཅེ་པ་ཀ་ཕན་འདི་ཕྱི་པ་ཁེ་པོམ་དུ་ར་ནི། མཚམས་འཇོག་ཐང་ཆ་ནི་ཨ་ག་བཀའ་དྲིན་ཆེ་ད་ཞུན་ཆ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཏེ། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་དང་། གོང་ནས་གོང་དུ་འཕེལ་བར་ཤོག།